གཏོང་ཐུབ། ཨོ་ཡ། ར། དང་པོ་ལ། ཁྱོད་རུ་ཕ་ཕ་ན་ནི་ཨ་འདི་ཟི་ཟ་ཟི་ཨ། ཨ་འདི་ཟ་པི་ཅེ་ཨ་ཡེ། ཨོ་ཡ་མི་ཟེར་རེད། དང་པོ་ལ་ག་ཟེ་འདྲེ་ཞིག་གི་ར། ལ་ཞིག་གོ་འོང་གི་ངོ་མ་རྫོང་གཞས་གི་ངས་ལ་ལ་ཅི་ཡེ་ལེ་ས་དེ་འདི་ཟེར་གོ། ལ་ཅི་ཡེ་ལེ་དེ་ལ་དེ་ཅི་ལེན་ཤོག་ཨོ་ཡ། དེ་དེ་འདྲ་ཉེ་མོ་ཡེ། ལུས་འདྲེ་ཟ་རེད། རེད་རེད་ཡོང་། ཨོ་ཡ། ད་ནི་ངའི་ག་ན་ལ་ངི་ཅིག་ག་ཟེ་ལུས་པའི་ག་རེད། རེད། རེད། ད་ཁུ་རུ་གི་མི་རིགས་ཀྱི་ཁྱད་ཆོས་དང་ལྡན་པའི་གི་གླུ་ངག་རེད། རེད། རེད། དེ་ནི་དེ་ལ་ངས་ས་ཞིག་པོ་དཀར་མཛེས་ལུས་པ་རེད། ནས་ཨ་འདྲ་གུ་རུ་པུས་པུས་རེད་རེད། དེ་ངས་རྩིས་འདྲ་རེད། རེད་རེད། ཚིག་སྙན་པོ་རེད་ངོ་མ། ཨོ་ཡ། ད་ང་ཡང་ལུས་བཞག་རོགས། རེད་ཡ། ལུས་རེད་ཡ། ལུས་བཞག་དེ་ག་ད། ཡོ་ཡོ་ཡོ། བྱས་ནས་ཡ་མ་ལོག་ན་ཡོ་འཕྲོ་ལ་རེད་ཨ་རེད། ཨོ་མ་ཟ་ང་མི་འདུས་ཨ་ལ་འདི་ལོག་ན་གི་མ་འགའ། ཨོ་ཡ་ཨོ་ཡ། རེད་ན་གི་གི། ཨོ་ཡ། ནོར་རྒྱས་ངེད་གཉིས་དཀར་མཛེས་ནས་རེད། རེད་རེད་རེད། ད་གླུ་ཡག་མོ་ཅིག་བྱུང་སོང་ཞུ་དུ་ཨ་སི་ཅིག་ཉན་ཚར་དེ་གླུ་དེ་ནི་མ་རྩ་ནས་ཡ་སྐྱོ་ཐུབ་ས་མ་རེད་ལ། སྐྱོ་ཐུབ་ས་མང་གི་བ་ཅི་ན་ང་གཉིས་འདན་ཐོ་རྒྱུ་ཨ་རེད། འདན་ཐོ་ལ་རེད། ཐོ་རྒྱུ་རེད། ཐོ་ལ་ཐོ་ལ་འདན་ཐོ་ལ། ང་གཉིས་ཅི་ན་ན་དང་པོ་ཅི་ན་ན་ཅག་གི། ཁྱོད་རང་ངོ་བྱུང་ཤོག་ངས་ལ་ཚིག་བྱུང་། ང་གཉིས་མི་ཚོ་བཟོ་ཤོག་ཟེར་ཡོད་མ་རེད། ལགས་སེ་ལགས་སེ་དགེ་ད་ཨ་ཅི་བྱུང་སོང་ཡ། ཁྱོད་རང་ཅི་འདན་ད་ཁོ་ལ་དང་པོ་ཅི་འདན་ཅི་བྱ། ཨོ་རེད་རེད། ང་སྙོམས་པོ་ཡ། ཡ་དགེ་སྙོམས་པོ་ཚིག་གཅིག་དེ་འདན་རུ་ཨ། དང་པོ་འགོ་ཁྲིད་ཚུར་ར་དགེ་ཅི་འདྲ་ཡིན་ཐུབ་བ། ལགས་སེ་ལགས་སེ། ད་ཧུ་དེ། ལགས་སེ་ལགས་སེ། ཤེས་མ་ཤེས་ལ། ཡ་ཡ། ཡ་ཡ་ཡ། ད་རེད་གོ། ཤེས་ས་མ་རེད་ཨ། ལགས་སེ་དགེ་ད། ལགས་སོ་དགེ། ངེད་གཉིས་ཀྱི་རེད་ས་མ་རེད་དགེ། དེ་ནས་འདི་རྒན་འདྲ་ཅིག་ནི་ད་གླུ་ཡག་མོ་ལེན་པ་མ་ཚད་ཨ་ཅེ་ལྷ་མོ་ཡག་མོ་གཏོང་ལ་རེད་གོ། ལགས་སོ་ལགས་སོ། ད་དེ་རིང་ང་ཚོའི་ཐད་གཏོང་ཁང་གི་གོ་སྐབས་འདི་དུ་བསྟན་ནས་རྒན་གི་ཨ་ཅེ་ལྷ་མོ་ཐུང་ཐུང་ཅིག་རེད་རེད་རེད། ཨ་ཁོ་གཉིས་ཅིག་སྦྱོང་ཅིག་རེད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 ། བཀའ་དྲིན་ལགས་སོ་ལགས་སོ། དེ་ནས་ཨ་ན་ངེད་གི་ཨ་ན་རྣམ་ཐར་གཏོང་གི་དེ་ལ་དེ་ནས་ཨ་འདི་རྒན་ཅིག་གི་དེ་ལ་ངི་ཅིག་ཟིན་ཡོད་རེད། ཡ་ཡ་ཡ་གི། འཇུ་རོགས་ཟེར་རོགས་རེད། ཨོ་ཡ། རེད་རེད་རེད། དེ་ལ་ངི་ཅིག་ཡོད། ཤི་མི་ཤི་མི་ཤི་མི། འཇུ་ཤི་ཤི་ནི་ཅིག་ག་དུ་མེད་གི། ཤི་བཟོ་བ་ཡོང་ལ་ཤི་འདྲ་ཁུ་འགྲོ་ན་མི་ཤི་གོ། དེ་རེད་ལྟོ་གར། ཟེར་ལེ་ཡིན། ཨོ་ཡ། ལགས་སོ། ཨོ་ཡ། ད་ངའི་ག་ན་ལ་ང་1984ལོ་ལ་ཨ་ན་ལྷ་དབང་ཚོགས་པ་ནས་ཞུས། ད་ལ་དེ་ལ་བརྟེན་ནས་ངའི་ག་ན་རྣམ་ཐར་དེ་ནས་ཁ་ཤས་ཤིག་ཟེར་རེད། རྒན་གྱི་ལ་དེ་ནས་འབུལ་རྒྱུ་ལ་རེད། རེད་རེད་རེད། རེད་གི། ཡ་ལ་བཀྲ་ཤིས་བཀྲ་ཤིས་བརྗིད་པ་གྱི་སེང་གེ་དེ། སྐུ་སྟེ་ལྔ་པ་འཆི་མེད་ཀྱི་ས་ཉོ་ནུ་ནུ་ཤི་ཏི་ཤུ་ལ་ཡི་ཡི་ལ་ལ་ག་ཐུ་རོ་མོ་ཆེ་བ་རིན་པོ་ཚང་བ་ཡིན་པའི་བ་མ་ཡི་ཡི་ལ་ལ་ག་ཐུ་རོ་མོ་ཆེ་བ་རིན་པོ་ཚང་བ་ཡིན་པའི་པེ་ལེ་ལེ་ཇ་ཏི་ཚོང་མ་ཇི་བོ་ཀ་སེ་མོ་ཇོན་ཐ་ནོ་ལ་སོ་ནོ་ཐ་མི་ཟ་ཤ་ངོ་ཁྲ་རུ་ངན་ཆ་ཇི་པི་ཏེན་ཏི་ཆེ་པ་བ་ཤེ་ན་ལ་སོ་མེ་ལ། དུ་འདི་ཟོན་ཇི་ག་ལེ་རེད། རེད་དོན་དོ་རེད།